ཨ་ཅག་ཕར་རི་འགྲོ་བྱས་སོང་། རི་འགྲོ་བྱས་ཟིན་ཅེ། ཏིས་མི་སི་ཁ་བོ་རེད་དེ་ཁོ་རང་སོ་ནམ་ཚི་རེ་རེ་ང་ཚོ་ཀེམ་གི་ཨ་ནི་ཨེགས་ཨར་མི། ཨ་ནི་དེ་ཨ་ཅོ། ཨ་ནི་ལམ་ཁ་ག་འདྲས་འདུག་ཨ་ཅོ་ད་དེ་མ་ལམ་ཁ། ད་ལམ་ཁ་ཡིན་འདུག་ད། ལམ་ཁ་ཡིན་དེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel. ཨ་ནི་ད་དེ་རིང་དེ་བརྙན་ཐུང་འདི་འདི་ཆེད་དུ་ང་རང་ཚོ་ཀེམ་གྱི་ཨ་ནི་ད་ལྟ་རྒྱགས་པིན་གསར་པ་འཁྱེར་ཡོད་རེད། རྒྱགས་པིན་གསར་པ་ད་ལྟ་བུད་མེད་ཅིག་འཁྱེར་ཡོད་རེད། ཨ་ནི་མོ་རང་རྒྱགས་པིན་འཁྱེར་བ་དང་ཨ་ནི་ལས་གཞི་གསར་པ་ཅིག་འཁྱེར་སླེབས་ཤག་རོ། ང་རང་ཚོ་ཀེམ་ནང་ལ་ཨ་ནི་ད་སྐོར་ཐུར་ལམ་ཁ་དེ་ངས་ད་ཆ་ལ་ཨ་ནི་ཀེམ་ནང་སྤྱི་ཁང་གི་འཁྲིས་ལ་ཨ་ནི་ལྕགས་ཤོག་ད་ལྟ་ང་ཚོ་ཀེམ་ནང་སྤྱི་ཁང་མི་འཛོམས་འདུག་ད་ནི་ཏིས་ཅུང་འདྲ་བོ་རོ། འདི་ཆེད་དུ་ནས་ཨ་ནི་ཁོང་ཚོ་གི་གཡས་གཡོན་ལ་ལྕགས་ཤོག་ཅིག་སྤུངས་ཡས་ཀྱི་ཨ་ནི་གི་འཆར་གཞི་འདུག་ཨ་ནི་ད་ང་ཚོ་ཀེམ་གྱི་ལམ་ཁ་དེ་དངོས་གནས་སྐྱོ་བོ་ཞིག་ཡོད་རེད། ད་ང་ཚོ་གཞིས་ཆགས་བཙུགས་ནས་ཕྱིན་ལམ་ཁ་ག་རེ་ཡོད་དེ་ད་ལྟ་རང་འཇགས་བསྡད་དེ་རོ། ཨ་ནི་ཆར་པ་རྒྱག་ཨེ་འདི་བྱེད་ཡོད་སྐབས་སུ་ཨ་ནི་ད་ལྟ་འདམ་བག་བྱས་ཨ་ནི་རྡོ་རུ་གུ་རུ་བྱས་ཨ་ནི་ང་ཚོ་རྒན་འཁོགས་ཚོ་ཨ་ནི་མཐའ་འཁོར་དུ་གླིང་སྐོར་འགྲོ་ཡ་སྐབས་སུ་ཨ་ནི་དཀའ་ངལ་དཔེ་འཕྲད་ཀྱི་འདུག་རོ། ང་ཚོ་ཀེམ་རྒྱ་ཤོག་གླིང་སྐོར་འགྲོ་ཡ་གི་ཨེ་འདི་ཁོ་རང་ཚོ་རྒན་འཁོགས་ཚོ་གོམས་གཤིས་ཤིག་ཡོད་རེད་རོ། འདི་སྐབས་སུ་དཀའ་ངལ་འཕྲད་ཀྱི་འདུག་འདི་ཆེད་དུ་ད་མི་མང་ཚོ་ལ་ད་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་རོ། ཨ་ནི་ད་རྒྱགས་པིན་ཨ་ནི་ང་རང་ཚོ་ཀེམ་རྒྱགས་པིན་བུད་མེད་ཅིག་ཡོད་རེད། འདི་གི་ཨ་ནི་མོ་རང་འགྲེལ་བཤད་བྱེད་རོ། འདི་ད་ཆ་ལ་ཨ་ནི་ང་རང་ཚོ་ད་ལྟ་འཁོར་ལམ་ཚོགས་ཆུང་ལ་ནི་ཨ་ནི་ང་རང་ཚོ་ཚོགས་ཆུང་བཙུགས་རེད། ཚོགས་ཆུང་འདི་གི་ཨ་ནི་ཚོགས་གཙོ་དང་ཨ་ནི་ཁོ་རང་ཚོའི་ཚང་མ་འགྲེལ་བཤད་རྒྱག་གནང་གི་རེད་རོ། ཡ་ཡ་ཨེ་འདི་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་ཨ་ནི་གཞུག་པོ་དེ་ཟེར་རོ་ཆེ་ལགས་པ་དེ་རོ། ང་ཚོ་ཀེམ་གྱི་ཨ་ནི་ལམ་ཁ་ཅི་ཅི་ཡིན་ཞེས་ནི་ཚང་མ་བསྟན་རོ། ཡ་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ང་རང་འགྲོ་བཞིན་ན་ད་ལྟ་ད་2022་ཕྱི་ཟླ་7་པ་ཏ་རིག་1་ནས་ཕྱིན་ནས་རྒྱགས་པིན་གསར་པ་ཞིག་འཁྱེར་རེད། ད་ལོ་གཅིག་རིང་ག་ལ་ཨ་ནི་ད་ང་འགྲོ་བཞིན་ན་གཞིས་ཆགས་བསྡད་བསྡད་མཁན་ཅིག་ཡིན། ཨ་ནི་འདི་གི་ད་ང་རང་ཀེམ་ནང་ལ་གྲོང་སྡེ་གཅིག་ནང་ལ་ཨ་ནི་དཀའ་ངལ་ཆེ་ཤོས་ལམ་ཁ་འགྲོ་ཞིག་འཁེལ་སོང་། ཨ་ནི་ད་ལམ་ཁ་འགྲོ་བཞིན་ན་ད་དམིགས་བསལ་གྱི་ཆར་པ་རྒྱག་དུས་ཨ་ནི་ད་ང་ཚོ་གི་ལམ་ཁ་གི་ད་ཟུར་ལ་ཆུ་འགྲོ་ས་མེད་པ་བྱས། ཨ་ནི་ལམ་ཁ་འདི་ཆུ་དེ་ཚང་མ་དཀྱིལ་མ་ནས་མར་འགྲོ་དུས་ས་དེ་ཚང་མ་མར་དེད་བྱས། ཨ་ནི་འདི་ལ་ད་རྡོ་རོབ་འགྲོ་དེད་བྱས། ཨ་ནི་དམིགས་བསལ་གྱི་ད་ལྟ་རྒན་འཁོགས་མང་པོ་ཞིག་སྐོར་ར་ཕེབས་བསྡད་ཡོད་རེད། ཨ་ནི་རྟག་པར་འདི་ཚོ་ལ་ལམ་ཁ་ལ་མར་འགྲོ་ཚུགས་པ་ལ་ད་རྡོ་རོབ་རེ་རེ་ཕྱིན་དཀའ་ངལ་དཔེ་ཆེན་པོ་ཞིག་འདུག་འདི་ད་ཨ་ནི་ཆར་པ་རྒྱག་དུས་ཨ་ནི་ལམ་ཁ་ཚང་མ་འདམ་ཉོག་ཆགས་བྱས་ནས་ཨ་ནི་ལམ་ཁ་མར་འགྲོ་དུས་ཙམ་པ་རྒན་འཁོགས་འགྲོ་དུས་ཙམ་པ་འདི་དག་ཤོར་ཡ་གི་འདི་འདྲའི་ཉེན་ཁ་འདྲ་ཞིག་འདུག་འདི་གི་ནི་དཀའ་ངལ་ཆེན་པོ་ཞིག་མཐོང་གི་འདུག་གཉིས་པ་དེ་ལ་ད་ལྟ་ང་ཚོ་གི་སྤྱི་ཁང་གི་ཟུར་དེ་ལ་ད་རྒྱ་བོད་རྙིང་པ་ཨོ་ལ་སྐབས་སུ་ལ་ནི་ད་ལྟ་དེ་ཟུར་དེ་ཐག་རིང་སྟོང་པ་དེ་ལ་ནི་སྤྱི་ཁང་གི་ཟུར་དེ་ཐག་རིང་སྟོང་པ་དེ་ལྕགས་རི་སྤུངས་བཞག་རེད། འདི་ལ་ནི་ང་ཚོ་མི་ད་ཚང་མ་འཛོམས་བྱས་ཟེར་བ་ལ་ནི་ས་ཆ་དེ་ཆུང་དྲགས་ཟེར་བ་ལ་ནི་དེ་གི་འཛོམས་འཛོམས་བྱས་ཟེར་བ་དང་ཞལ་འདོན་སྐྱོར་ཚོད་ལ་དེ་ལ་ནི་ཟུར་དེ་ལ་ལྕགས་ཤོག་ཅིག་སྤུངས་ན་བསམ་ནས་ཨ་ནི་འདི་ཆར་པ་རྒྱག་དུས་ཙམ་པ་ལ་ནི་ཆར་པ་གི་དཀའ་ངལ་འདྲ་བྱས། ཨ་ནི་འདི་དང་ད་ཉི་མ་ཤར་དུས་ཙམ་ཉི་མ་ཚ་བོ་འདྲ་བསྟན་བྱས་ནས་འདི་ལ་ཨ་ནི་ལྕགས་ཤོག་ཅིག་སྤུངས་ན་ཨ་ནི་བསྡད་ས་གུ་ཡངས་འདྲ་ཞིག་རང་གི་བསམ་ད་འདི་གི་ཨ་ནི་ཨེ་འདྲ་འདྲ་ཞིག་ཡིན། དཀའ་ངལ་འདྲ་འདྲ་ཞིག་འཕྲད་དུས་ཙམ་འདི་དཀའ་ངལ་ཆེ་དང་ཨ་ནི་ཁོ་ཚོ་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་དེ་ད་ལྟ་ང་རང་ཚོ་ཀེམ་གྱི་ཨ་ནི་ས་ལམ་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ད་ལྟ་ང་རང་ཚོ་ཅོ་ཅན་ལ་ཨ་ནི་སྐུ་ཞབས་འདི་ཐོག་ལ་ནི་འགྲེལ་བཤད་ཞིག་ག་འདྲ་རྒྱག་རོགས་བྱེད་རོགས། ལགས་སེ། འོ་ལགས་ཐུགས་རྗེ་གནང་། དེ་རིང་ལྷག་དཀར་ཉི་མ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ད་ང་ཚོའི་གྲོང་སྡེ་ཀྲིག་གི་ལས་གཞི་དེ་ཆགས་སྟངས་དེ་ག་འདྲ་རེད་ཟེར་ན། ང་ཚོ་2022-23་གི་བརྒྱ་དཔོན་འོས་འདེམས་སྐབས་ལ་ཨ་ནི་བུད་མེད་ཅིག་འདུག་བརྒྱ་དཔོན་ལ་ཡར་ཕེབས་ཡོད་རེད། ཕེབས་ཡོང་དུས་ཁོ་རང་གི་གཞི་རིམ་འཐུས་མི་བཞི་མཉམ་དུ་འཛོམས་བྱས་ནས་ལས་གཞི་ཅིག་འཁྱེར་འདུག་འདི་ལས་གཞི་དེ་ད་ལྟ་གཞི་རིམ་འཐུས་མི་མཉམ་དུ་གྲོས་བསྡུར་བྱས་བྱས་ནས། གཞི་རིམ་འཐུས་མི་བཞི་གི་རྒྱབ་སྐྱོར་ཡི་རག་འདུག་དེ་རྒྱབ་སྐྱོར་རག་བྱས་ནས་ལས་གཞི་དེ་ག་རེ་རེད་འདུག་ཟེར་ན། ང་ཚོའི་གྲོང་སྡེ་སྤྱི་བཏང་ལ་ས་བསྒྲགས་དང་སྤྱི་ཁང་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་ལོ་མང་ནས་རེད། ད་དེ་ཚོ་དཀའ་ངལ་དེ་ཚོ། དེ་ཡིན་དུས་དེའི་ཐོག་ལ་དཀའ་ངལ་དེའི་ཐོག་ལ་ཨ་ནི་ཁོ་རང་གི་ས་བསྒྲགས་དང་སྤྱི་ཁང་དེ་ཡར་རྒྱས་བཏང་ཡག་གི་ལས་གཞི་ཅིག་འཁྱེར་བྱས་ནས། གྲོང་སྡེ་ལྷན་ཚོགས་ཀྱི་གཞི་རིམ་འཐུས་མི་མཉམ་དུ་འཛོམས་ཐག་གཅོད། དེ་ནས་ཁོ་རང་གིས་མར་གྲོང་སྡེ་ལྷན་ཚོགས་བསྐོངས། མི་མང་ནང་ལ་འགྲེལ་བཤད་བརྒྱབ། མི་མང་གིས་ཨ་ནི་ཐག་གཅོད་བྱས་ནས། མི་མང་གིས་འདི་ལས་གཞི་ཡག་པོ་འདུག་དེ་ལ་མུ་མཐུད་ནས་འགྲོ་རོགས་བྱེད། འདི་ལྟར་མི་མང་ངོས་ནས་ཚོགས་ཆུང་ཞིག་བསྐོས་རེད། ཚོགས་ཆུང་བསྐོས་བྱས་ནས་ང་ཚོ་མི་བརྒྱད་འདུག་སེ་ཡར་སླེབས་རེད་ཚོགས་ཆུང་ནང་། འདིའི་སྒང་ལ་ཨ་ནི་ང་ཚོ་བརྒྱ་དཔོན་རྩིས། མི་བརྒྱད་རེད། དེ་ནས་གཞི་རིམ་འཐུས་མི་བཞི་མི་12ང་ཚོ་འདུག་བྱས་ནས་ཡར་ཚོགས་ཆུང་ནང་བསྐོས་རེད། ཚོགས་ཆུང་དེ་མང་པོ་ཅིག་མི་མང་པོ་ཅིག་བསྐོས་དགོས་རྒྱུ་མཚན་གང་ཡིན་ཟེར་ན། དེ་ཁམས་གཙང་ཡོང་ཡ་དོན་དག་ལ་ལས་གཞི་ག་རེ་བྱེད་ཡིན་ནའི་གཅིག་གཅིག་གཙང་མ་ཡོང་ཡ་དོན་དག་ལ་ང་ཚོའི་ཚོགས་ཆུང་འདིར་མི་མང་པོ་ཞིག་འདུག་ཟེར་ཡ་སླེབས་རེད། ཨ་ནི་ཚང་མས་ཀྱི་གཅིག་གི་གནས་ཚུལ་དེ་གཅིག་ཧ་གོ་ཡ་དོན་དག་ལ་འདི་འདྲ་སླེབས་རེད། འདི་ཡིན་དུས་ཨ་ནི་ལས་གཞི་འདིའི་ཐོག་ལ་ང་ཚོ་ཨ་ནི་ཚོགས་ཆུང་བསྐོས་ཅིང་ཚོགས་ཆུང་ནང་ནས་ང་ཚོ་འདུག་ཟེར་ཡ་བདམས་བྱས་ནས་ང་རང་ཚོས་འདི་ན་ད་དཔེར་ན་ཚོགས་ཆུང་གི་ཀོ་ཨོར་ཌི་ནེ་ཊར་ཅིག་བསྐོས་རེད། དེ་ནས་ང་ཚོ་དེ་ཚེ་དབང་ཡོད་རེད། རྩིས་པ་དང་དྲུང་ཆེ་ལས་ཐོག་རེད་ཁོ་རང་། དེ་ནས་འདི་ནང་བཞིན་ཡང་ད་ཚོགས་ཆུང་ནང་མི་གཞན་པ་མང་པོ་ཡོད་རེད་ང་ཚོ་དེ་གྱད། འདི་ཡིན་དུས་ཨ་ནི་ང་ཚོ་ལས་གཞི་འདི་དེ་ནས་འགོ་ཚུགས་བྱས་ནས་ཚོགས་འདུ་ཐེངས་མ་རིམ་པས་ཚོགས་འདུ་ཐེངས་མ་བཞི་ལྔ་ཅིག་ཚོགས་རེད་ད། ཚོགས་འདུ་ཚོགས་དུས་ཚོགས་འདུ་དང་པོ་དེ་ལ་ང་ཚོ་ལས་གཞི་འདིའི་ཐོག་ལ་གྲོས་བསྡུར་ལྷུག་པོ་ཅིག་བྱུང་རེད། བྱས་བྱས་ནས་ཨ་ནི་ང་ཚོའི་ས་ཆ་གནས་བབ་ག་འདྲས་རེད་དོ། དེ་ལ་དེ་དེང་དུས་ཀྱི་འགྲོ་སོང་ག་ཚོད་འགྲོ་ས་རེད། ག་འདྲས་བཟོ་གི་ཡིན་པས། ག་དུས་ནས་བཟོ་གི་ཡིན་པས། དེ་ཚོ་ཚོ་ལ་གྲོས་བསྡུར་དཔེ་མི་སྲིད་ལྷུག་པོ་བྱས་ནས་ཉི་མ་གཅིག་བྱས་གཉིས་བྱས་ཐེངས་མ་གསུམ་བྱས་དང་། མཐའ་མ་དེ་ལ་ཨ་ནི་ང་ཚོས་གྲོས་བསྡུར་བྱས་བྱས་ནས་གྲུབ་འབྲས་དེ་ལ་ག་རེ་བྱུང་ཟེར་ད་འཆར་གཞི་དེ་རྩ་ལ་བསྟན་དགོས་འདུག་ན་ཨ་ནི་ང་ཚོས་ཀྱི་དེ་འཆར་གཞི་དེ་ཕར་བཟོས། དེ་ནས་དེའི་སྒང་ལ་བ་ཇེཊ་བཟོས་རེད། བ་ཇེཊ་བཟོས་བྱས་ནས་ཨ་ནི་བ་ཇེཊ་དེ་བཟོས་ནས་ཕའི་ནན་སི་ག་འདྲས་ང་ཚོས་བསྡུ་རུབ་བྱས་ཡིན་པ། འཆར་གཞི་ག་འདྲས་བཟོས་ན་ད་དེ་ལ་ཕའི་ནན་སི་དགོས་ར། དེ་ག་འདྲས་བསྡུ་རུབ་ང་ཚོས་བསྡུ་རུབ་བྱས་ཡིན་པས། ང་ཚོ་ག་འདྲས་བྱེད་ཀྱི་ཡིན་པས། དེ་ཚོ་པུ་ར་ཕར་སྒྲུབ་བྱས་ནས་ཨ་ནི་ད་ལྟ་བར་དུ་གནས་སྟངས་ག་རེ་ཆགས་རེད་ཟེར་ན། ང་ཚོ་འཆར་གཞི་དེ་པུ་ར་བྱས་བྱས་ནས་ཕའི་ནན་སི་བསྡུ་རུབ་བྱས་ཐོག་ལ་ག་རེ་ག་རེ་བྱས་ཡིན་པ་དེ་ཚོ་པུ་ར་ང་ཚོ་ཐག་ཆོད་ཚར་རེད། འོ་དེ་འདྲས་བྱས་རེད། ད་ལྟ་ནི་གནས་སྟངས་དེ་དེ་འདྲས་སླེབས་རེད། ཅེས་གཞན་ལ་ད་ལྟ་དེ་ང་རང་ཚོའི་ལམ་ཁ་དེ་ཨ་ནི་འཆར་གཞི་དེ་ག་དུས་འགོ་བཙུགས་ཡིན་པས་དང་ཨ་ནི་དཔལ་འབྱོར་བསྡུ་རུབ་དེ་ག་འདྲས་གནང་གི་ཡོད་ན། ད་དཔལ་འབྱོར་བསྡུ་རུབ་དེ་ཚོ་ལ་ང་ཚོ་སྤྱི་བཏང་ད་ང་ཚོ་གྲོང་སྡེ་གི་མི་མང་པོ་ཞིག་ཕ་མ་བུ་ཕྲུག་གི་ཕྲུ་གུ་མང་པོ་ཞིག་ཕར་ཕྱི་རྒྱལ་སླེབས་བསྡད་ཡོད་རེད། ང་ཚོ་དམིགས་བསལ་དམིགས་བསལ་ཁོང་ཚོ་ལ་ད་སྟེར་དགོས། ཁོང་ཚོ་གིས་ད་ང་ཚོ་དུས་རྟག་ཏུ་ཁོང་ཚོ་བསྡད་ཡོང་གི་ཡོད་རེད། གུང་སེང་སྒང་ལ་ཡོང་དུས་ཨ་ནི་བསྡད་ཡོང་དུས་ང་ཚོ་གྲོང་སྡེ་ནང་ཁོང་ཚོས་ག་དུས་སླེབས་ནས་ཞལ་འདེབས་དེ་འདྲས་བརྒྱབ་དེ་འདྲས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ཁོང་ཚོ་ཕ་ག་ཡོད་དུས་ང་ཚོ་ཁོང་ཚོ་ལ་རེ་བ་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། ད་འཆར་གཞི་དེ་དཔལ་འབྱོར་གྱི་ཐོག་ལ་དེ་གཅིག་རེད། དེ་ནས་འདི་མིན་པ་ཨ་ནི་ང་ཚོ་གཞིས་ཆགས་ཁག་ལ་རླུང་ཡིག་མང་པོ་ཞིག་བཟོས་ཡོད་རེད། དེ་གཞིས་ཆགས་ཁག་ལ་འགྲོ་ཡ་བྱས། ཁོང་ཚོས་ཀྱི་ཡང་ད་ཕྱི་རྒྱལ་ཁག་ཡོད་རྒྱུ་དེ་ཚོས་ཀྱི་ང་ཚོས་རླུང་ཡིག་མང་པོ་ཞིག་ཁོང་ཚོ་ལ་བཏང་ཡོད་རེད། དེ་ཚོ་ཕར་ཁོང་ཚོས་ཀྱི་ཞལ་འདེབས་ཕར་བསྡུ་རུབ་བྱེད་ཡ་བྱས། དེ་ནས་དེ་རྒྱ་གར་ལ་ཡོད་དུས་ང་ཚོས་རྒྱ་གར་ནང་ལོགས་ལ་སོ་ཊར་ཚོང་ད་ལྟ་དགུན་ཁ་རེད་བ། ད་སོ་ཊར་ཚོང་རེད། སོ་ཊར་ཚོང་ལ་ང་ཚོ་མི་མང་པོ་ཅིག་བགོ་བཤའ་བརྒྱབ་བྱས་ནས་སོ་ཊར་ཚོང་རྒྱག་ས་ཚང་མ་ལ་ཞལ་འདེབས་བསྡུ་རུབ་བྱེད་ཡ་དེ། ཨ་ནི་ང་རང་ཚོའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ལ་ཞལ་འདེབས་བསྡུ་རུབ་འདུག་བྱས་བྱས་ནས། ཨ་ནི་དོན་ལྡན་གླིང་ནང་ལོགས་ལ་ཞལ་འདེབས་བསྡུ་རུབ་འདུག་བྱས་ནས་ང་ཚོ་དཔལ་འབྱོར་བསྡུ་རུབ་དེ་དེ་འདྲས་ཟེར་རེད། འཆར་གཞི་འགྲོ་སྟངས་འདུག་ཟེར་གྱི་ཡོད། ཅེས་བྱས་ན་ད་ལྟ་དེ་འཆར་གཞི་དེ་ནི་ག་དུས་འགོ་བཙུགས་པ་རེད། ཨ་ནི་ག་དུས་མཇུག་བསྡུ་ཡ་རེད། འཆར་གཞི་དེ་ད་ང་ཚོ་འཆར་གཞི་དེ་ག་རེ་ཟེར་ན་དཔལ་འབྱོར་བསྡུ་རུབ་དེ་ད་ལྟ་ཕར་ཕྱི་རྒྱལ་ཁག་ལ་འདུག་བཏང་ཤག་འདི་ག་ནས་ད་དགུན་ཚོང་ཚོང་དེ་དང་དེ་འདྲའི་དམིགས་སུ་བཀར་ནས་དགུན་ཚོང་ཚོང་དེ་བོད་པ་མང་པོ་ཅིག་ཚོང་འགྲོ་བ་དེའི་དམིགས་སུ་བཀར་ཕྱིར་ང་ཚོ་འཆར་གཞི་དེ་སྤྱི་ཟླ་2པའི་ནང་ལ་ལས་ཀ་འགོ་ཚུགས་ཡ་བྱས། ཨ་ནི་སྤྱི་ཟླ་8པའི་ནང་ལ་འདི་མཇུག་བསྡུ་ཡ་གི་ང་ཚོ་འཆར་གཞི་དེ་དེ་འདྲས་ཡོད་རེད། ཨ་ནི་ཅེས་བྱས་ན་ད་དེ་དཔལ་འབྱོར་བསྡུ་རུབ་སྐོར་ལ་ང་རང་ཚོ་བརྒྱ་ཤོག་ཐོག་ནས་ནི། བརྒྱ་ཤོག་ཐོག་ནས་དཔལ་འབྱོར་བསྡུ་རུབ་ཡོད་འདི་ག་བྱུང་རེད། འོ་ད་དེ་ད་ཅིང་འོ་ལ་བྱས་དོ། ང་ཚོ་དཔལ་འབྱོར་བསྡུ་རུབ་འདི་ཚོ་ལ་གྲོང་སྡེ་གི་ལྷན་ཚོགས་ཚོགས་འདུ་ཚོགས་ཡོང་དུས་མི་མང་ཚང་མས་ཀྱི་དེ་མུ་མཐུད་ཡག་པོ་འདུག་འཆར་གཞི་དེ་ཡག་པོ་འདུག་ལབ་ཡོང་དུས་རྒྱ་དཔོན་གསལ་བསྒྲགས་གནང་འདུག་དེ་དུས་དེ་ཡག་པོ་འདུག་བསམ་འགྲིག་གོ་མ་རེད། དང་པོ་སྔོན་ལ་སོ་སོ་ངོས་ནས་ཅིག་དཔལ་འབྱོར་བྱེད་ཡ་བསྡུ་རུབ་བྱེད་དགོས་རེད། གཞི་ནས་མི་ལ་ཕར་ཞལ་འདེབས་ཞུ་ག་འགྲོ་དགོས་རེད། སོ་སོ་ངོས་ནས་གལ་དགོས་ཅན་མེད་མི་ལ་ཞལ་འདེབས་ཞུ་ག་འགྲོ་ན་དེ་ཡོང་ཡ་ཡོད་མ་རེད། སོ་སོའི་པར་ཊི་སི་པེ་ཤན་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་གསུངས་དུས། མི་མང་གིས་ཁྱེད་རང་ཚོ་ཐག་ག་ནས་གཅོད་ནས་ག་ཚོད་གཅོད་ཀྱི་ཡིན་ནའི་གཅོད་ཞུ་དང་ང་ཚོ་འདིའི་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡིན་ཟེར་ལབ་རེད། དེ་ང་ཚོ་ཚོགས་ཆུང་ཚོགས། ཚོགས་ཆུང་ཚོགས་ནས་ཨ་ནི་ད་མི་མང་གི་ངོས་ལེན་འདི་འདྲ་བྱེད་ཡོང་དུས་ད་ང་ཚོ་ག་ཚོད་བྱེད་ཀྱི་ཡིན་པས་ཟེར་དུས་ཨ་ནི་ང་ཚོ་བསམ་བློ་ཡག་མ་བཏང་བྱས་ནས་མི་མང་རེ་མི་ཚང་རེ་ནས་སྒོར་མོ་ཁྲི་རེ་རེ་འདུག་སེ་བསྡུ་ཡས་བྱས་རེད། དེ་མཉམ་དུ་ཨ་ནི་སྒོར་མོ་ཁྲི་རེ་རེ་བསྡུས། དེ་མཉམ་དུ་ཨ་ནི་ལས་གཞི་དེ་འགོ་འདུག་བཙུགས་ཡོང་དུས་ཡང་ལས་ཀ་ཆུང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 ་དེ་འདྲ་མང་པོ་དེ་ཚོ་ལ་ཡང་རྒྱ་གར་ལས་མི་གླ་བ་འདྲ་བྱས་ནས་ཡང་པེ་ཤ་ཤུགས་ཆེན་པོ་མང་པོ་ཞིག་འགྲོ་གི་རེད། དེ་སོང་ཙང་ང་ཚོ་ཚད་ཅིག་བརྒྱབ་བྱས་ནས་མི་500ཙམ་ཅིག་ལས་ཀ་བྱེད། འདི་ང་ཚོས་ང་རང་ཚོ་རྒྱ་གར་ལ་སྤྲད་མི་དགོས་བྱས། དེ་གྲོང་སྡེ་མི་མང་གི་མཉམ་ལས་བསྐུལ་ནས་རེད། ག་རེ་བྱས་ནས་དེ་བསྐུལ་བྱས་ནས་ང་རང་བྱས་བྱས། དེ་ཡིན་དུས་ང་ཚོས་དེ་འབོར་སྡོམ་འདུག་རྒྱག་ཡིན་དུས་འབུམ་5ཙམ་ཅིག་ད་ཧ་ལམ་ཧ་ལམ་ང་ཚོའི་གྲོང་སྡེ་མི་མང་ཐོག་ནས་ད་འདུག་ཡར་བསྡུ་རུབ་གནང་དགོས་རེད། དེ་ཡིན་དུས་དཔལ་འབྱོར་བསྡུ་རུབ་དེ་ལ་དམིགས་བསལ་གྱི་ད་ང་ཕྱི་རྒྱལ་ཁག་ཡོད་རྒྱུ་ང་རང་ཚོའི་གི་བོད་མི་ཚང་མ་ལ་འབོད་སྐུལ་ཤུགས་ཆེན་པོ་ཞིག་ཞུ་ཡིན། ཨ་ནི་འདི་ཞུ་ཡས་དེ་གང་ཡིན་ཟེར་ན་ང་ཚོ་དེ་ས་བསྒྲགས་དེ་དཀའ་ངལ་དེ་ཡིན་པ་དེ་དངོས་ཡོད་རེད། དེ་ཡིན་དུས་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚང་མ་ལ་སྐུ་ངལ་ཤུགས་ཆེན་པོ་ཡོད་རེད། ད་ཉིན་བྱས་ད་ཉིན་དང་མཚན་མེད་ཕྱག་ལས་གནང་དགོས་རེད། ཨ་ནི་སོ་སོའི་གི་ནང་མི་ཅིག་གསོ་དགོས་རེད། ཨ་ནི་ག་ཡིན་ནའི་དུད་ཚང་དུས་ཚོད་སྤུ་གུ་བུ་ཕྲུག་གསོ་ཡ་ལ་དཀའ་ངལ་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་ད་ལྟ་བར་དུ་ཕྱི་རྒྱལ་ཁག་ནས་དཀའ་ངལ་འདི་གམ་ཙམ་ཡོད་པ་ཙམ་མ་ཡིན་པ་ད་རུང་ཁོ་རང་ཚོས་ད་ལྟ་ཕྱི་རྒྱ་གར་ལ་ཡོད་རྒྱུ་ག་པར་ལ་ཡོད་ཀྱང་བོད་མི་དཀའ་ངལ་ག་པར་འཕྲད་ཡིན་ཚང་མ་ལ་རོགས་རམ་ཤུགས་ཆེན་པོ་གནང་དགོས་རེད། ད་ལྟ་བར་དུ་ཚང་མ་བོད་མི་ཚང་མ། འདི་ཡིན་དུས་ང་ཚོ་ལ་ད་འབོད་སྐུལ་དེ་ག་ཡིན་ཟེར་ན་ད་ང་ཚོ་དེ་དཀའ་ངལ་དངོས་ཡོད་གནས་ཚུལ་ཡིན་དཀའ་ངལ་ཡིན། དེ་ཡིན་དུས་ང་ཚོ་དཔལ་འབྱོར་དེ་ཡང་ང་རང་ཚོའི་སྡེ་བ་ནས་བསྡུ་ཡོང་དུས་དེ་གམ་ཚེ་ང་ཚོའི་བ་ཇེཊ་དེ་ཤུགས་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོའི་ས་བསྒྲགས་བཟོས་ཌྲེ་ནེཇ་བཟོས་དེ་ནས་སྤྱི་ཁང་གི་སྤྱི་ཁང་ཆུང་ཆུང་རེད། སྤྱི་ཁང་ང་ཚོ་ཆུང་དྲགས་པ་དེ་ཡིན་དུས་སྤྱི་ཁང་འགྲམ་དུ་ང་ཚོ་ལ་ཐང་ཀ་ཅིག་ཡོད་རེད། ཐང་ཀ་དེ་70 by 70 feet རེད། དེ་ཡིན་དུས་དེ་ལ་ཤིཊ་ཅིག་བཀབ་ཀྱི་ཡིན་ན་རྗེས་མ་དེ་མི་མང་ཚོགས་འདུ་ཚོགས་ས་ཨ་ནི་རྟེན་འབྲེལ་བྱེད་ས། ཨ་ནི་མཛད་སྒོ་བྱེད་ས་དེ་ཚོ་ལ་ང་ཚོ་ཤུགས་ཕན་ཐོགས་པ་རེད། སྤྱི་ཁང་དེ་ན་ང་ཚོ་ཤོང་གི་ཡོད་མ་རེད། དེ་ཆེ་དེ་ཡིན་དུས་དེ་ཚོ་ཚང་མ་ཐོག་ལ་ཨ་ནི་ཕྱི་རྒྱལ་ཁག་བཞུགས་མཁན་ཚང་མ་གི་དཔལ་འབྱོར་དེའི་ཐོག་ལ་རྒྱབ་གཉེར་ཤུགས་ཆེན་པོ་ཅིག་གནང་རོགས་གནང་ཞེས་ང་ཡི་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡིན། ཚང་མ་ཐུགས་རྗེ་གནང་། ཅེས་ན་ཞེས། འོ་དེ་རེད། འོ་ད་ག་རང་བར་དུ་ཡོད་རེད། ང་ཚོ་ཆོམ་ནས་འགྲོ་གི་ཡོད་པ་ཡ་ཕ་ལ་འདི་ཀོ་ཀོ་ནཊ་བཅའ་དུས་སྤུ་གུ་དང་། ད་ལམ་ཁ་འདི་ང་རང་ཚོ་ཀེམ་གྱི་ཨ་ནི་ས་མཚམས་འགྲོ་རེད། རྒྱ་གར་དང་ང་རང་ཚོ་བོད་པ་ནང་། ལྟེ་བ་ཆ་ན་འདི་ལམ་ཁ་འདི་ང་ཚོ་ས་མཚམས་ས་ཕ་ཡི་བར་དུ་ཡོད་རེད། ཕ་ནི་ཚུར་ཁོ་རང་ཚོའི་རྒྱ་གར་ལྷ་ཁང་གི་ས་རྒྱུ་རེད། ཨ་ནི་རྒྱ་གར་ལྷ་ཁང་ཡིན་དུས་ད་ནི་ཞེ་དྲག་ལབ་ས་མི་འདུག་ཁོ་རང་ཚོ་ཡིན་ནའི་ས་ཆ་འདུག་ས་བར་ཕ་ནི་འདུག་ད་ས་མཚམས་འདི་འདི་ཡིན་པ། ཨོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ནང་ཡོད་པའི་གྲོང་སྡེ་གཅིག་གི་ཨ་ནི་ད་ད་ལྟ་འདི་འདུག་ཞེས། 1976 ལ་འདུག་ཞེས་གཞིས་ཆགས་ལ་འདུག་སླེབས་པ་རེད། འདི་སྐབས་ལ་ཨ་ནི་ང་ཚོ་གཞིས་ཆགས་གྲོང་སྡེ་འདི་ཆགས་ས་འདི་ཨ་ནི་གྲོང་སྡེ་ཨེན་ས་ལ་ད་གྲོང་སྡེ་མིང་ལ་བྷི་རིཇ་ཀེམ་སི་འདུག་ཟེར་གྱི་ཡོད་རེད། འདི་སྐབས་ལ་ཨ་ནི་ཐོག་ལོ་གཉིས་བསྡད། ལོ་གཉིས་རྗེས་ལ་ཨ་ནི་ད་ད་ལྟ་འདི་གྲོང་སྡེ་ད་ལྟ་གནས་བསྡད་པའི་དེ་ལ་སྤོས་རེད། འདི་ཕལ་ཆེར་78 79 ཞིག་ནང་ལ་འདུག་ས་དེ་ཡོད་རེད། དེ་ནས་ཚེ་ད་ལྟ་བར་དུ་ད་གང་ཅི་ང་ཚོ་གི་ད་ཁོར་ཡུག་ས་བསྒྲགས་དམིགས་བསལ་གྱི་ས་བསྒྲགས་དེ་ཨ་ནི་ཅིག་གི་ས་དང་རྡོ་དང་དེ་འདྲ་ཡིན་པའི་སོང་ཙང་ཨ་ནི་ཅིག་གི་ཡག་པོ་ཞིག་མེད་པ་གནས་སྟངས་ཅིག་ཡོད་རེད། ཨ་ནི་སྤྱི་བཏང་གི་རྩྭ་དང་དེ་འདྲ་སྐྱེས་དུས་ཨ་ནི་ང་རང་ཚོ་སྤྱི་བཏང་བོད་པ་དེ་ཚང་མ་ནང་པ་སངས་རྒྱས་པ་ཡིན་པ་ཆ་ནས་ཨ་ནི་ནང་མི་ཚང་མ་ནང་ལ་ལྷ་སྐུ་རྟེན་གསུམ་ཚང་མ་ཡོད་དུས་ཙམ་པ་ལ་ནི་ང་རང་ཚོ་གྲོང་སྡེ་རྒན་འཁོགས་དེ་ཚོ་ཚང་མ་དེ་གྲོང་སྡེ་ཐད་ལ་སྐོར་ར་རྒྱབ་ཞིག་འདུག་སེ་ཕེབས་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་རྩྭ་དང་དེ་འདྲ་སྐྱེས་དུས་སྦྲུལ་གྱི་སོ་རྒྱག་ཡ་དང་དེ་འདྲའི་གི་ཉེན་ཁ་ཅིག་ཆགས་བསྡད་དུས་ཨ་ནི་ལམ་ཁ་ཅིག་ཨོག་དོང་དེ་འདྲ་ཡོད་དུས་ཟླ་བའི་གི་དེ་འདྲ་ཉེན་ཁ་མང་པོ་ཅིག་ཆགས་བསྡད་ཀྱི་འདུག་འདི་སོང་ཙང་ད་ང་ཚོ་ད་ལྟ་དེ་ཆར་དུས་མེད་པའི་སྐབས་ལ་ནི་ཨོ་སི་འདུག་ད་དེང་སང་ད་ལོ་ཕལ་ཆེར་ལོ་གསུམ་བཞི་ཞིག་འགྲོ། ལོ་གསུམ་བཞི་ཞིག་ནང་ལ་ད་གང་ཅི་ཆར་པ་ཡག་པོ་ཞེ་པོ་ཞིག་རྒྱག་གི་འདུག་ང་ཚོ་ཆ་ཁ་ལོར་ད་གནམ་གཤིས་དེ་འགྱུར་བ་ཐེབས་བྱས་ཆར་པ་ཡག་པོ་ཞེ་པོ་ཞིག་རྒྱག་གི་འདུག་དེ་བྱེད་དུས་ཨ་ནི་ཆར་པ་ག་ཚོད་མང་ང་རྒྱག་པ་ན་ང་ཚོ་ལམ་ཁ་ལ་དཀའ་ངལ་མང་ང་འཕྲད་ཀྱི་འདུག་སྤྱིར་བཏང་ཞིང་པ་ཚོ་རེད། མི་མང་རེད། ཨ་ནི་སེམས་ཅན་རེད། ཚང་མ་ལ་ནད་ཁ་ས་ན་ཚ་དཀོན་པ་དང་ལོ་ཏོག་ཡག་པ་དང་ཚང་མ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ས་བདག་དེ་ཨ་ནི་ཕྱུགས་ཀྱི་འདུག་ཤེ། ན་ཁོག་སྟོང་བྱུས་བྱས་ས་བདག་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་དེ་བྱེད་དུས་ཨ་ནི་ད་ད་ལྟ་དེ་རྒྱ་དཔོན་བུད་མེད་ཅིག་སླེབས་དུས་ཨ་ནི་ཁོ་རང་གིས་ཐུགས་ཁུར་བཞེས་བྱས་འདུག་ད་ང་ཚོས་ད་ས་བདག་བཟོ་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་པ་རེད། ཨ་ནི་གྲོང་སྡེ་མི་མང་ཚང་མ་འཛོམས་ཐོག་ལ་ཨ་ནི་འདུག་ཤེ་གསལ་བསྒྲགས་བྱས། མི་མང་གིས་མོས་མཐུན་བྱས། ཨ་ནི་འདི་ན་ཚོགས་ཆུང་བཙུགས་བྱས་ཨ་ནི་ང་ཚོ་ལས་གཞི་འདུག་ས་བདག་བཟོ་ཡས་ཀྱི་ལས་གཞི་འདུག་འགོ་བཙུགས་པ་རེད་རོ། འདི་བྱེད་དུས་ཨ་ནི་ད་ང་ཚོ་གི་ལས་གཞི་འདི་ས་བདག་གི་ལས་གཞི་འདི་ལ་ཨ་ནི་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་ཤུགས་ཆེན་པོ་ཞིག་རེད། ཨ་ནི་སྤྱིར་བཏང་ཚང་མས་མཁྱེན་གསལ་རེད་རོ། ཨ་ནི་འདི་བྱེད་དུས་ད་ལྟ་ཁ་ལ་ད་ང་ཚོའི་གྲོང་སྡེ་རང་དང་མི་མང་གིས་སོ་སོའི་གི་ཐབས་ཤེས་བྱེད་བྱ་བ་དེ་འདང་ཡག་གི་རྩ་བ་ནས་ཆགས་ཀྱི་མི་འདུག་འདི་བྱེད་དུས་ཨ་ནི་ད་ལྟ་དེ་ཕྱི་རྒྱལ་ཡུལ་གྲུ་ཁག་རེད། ག་པར་བཞུགས་ཀྱི་ཡོད་ན་དངོས་གནས་དྲང་གནས་ཀྱི་ད་ང་ཚོ་གྲོང་སྡེ་གི་འདི་ས་བདག་འདི་དཀའ་ངལ་ཐོག་ལ་སེལ་ཐབས་ཀྱི་ཆེད་དུ་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་གང་མང་མང་ཞིག་གནང་རོགས་གྱིས་ལབ་འདུག་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་ཊི་གྲོང་སྡེ་ནས་ཡིན། ཨ་ནི་ང་ཚོའི་ལམ་ཁ་དེ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆུ་ཆར་པ་སླེབས་དུས་ཙམ་པ་མ་ང་ཚོ་ཐུར་ཡིན་དུས་ཙམ་པ་དེ་ལ་གླང་ཆེན་དོང་ཁ་ཁྱེར། རྒྱ་གར་ས་མཚམས་ཁྱེར། རྒྱ་གར་གྱི་ས་བྲུས། ཨ་ནི་ང་ཚོ་དེ་གླང་ཆེན་དོང་གི་རྡོ་དང་ཟེ་མ་རང་མགོ་དང་ཚང་མ་མར་འཁྱེར་ཚར་ནས། ད་ཨ་ནི་ང་ཚོ་ལམ་ཁ་པུ་ར་དངོས་གནས་མི་རྒན་གོག་སྐོར་ར་འགྲོ་དུས་ཙམ་པ་རྒྱུན་ནས་འགྲོ་ཐུབ་ཀྱི་མི་འདུག་ཨ་ནི་ཚང་མ་ལ་གི་རོགས་རམ་ཐུགས་རྗེ་གཟིགས་ཞུ་ཡས་ཡིན། དེ་ནི་ང་ཚོས་ད་ང་ཚོ་སྤྱི་པ་གཅིག་གི་ཐོག་ནས་ནི་ང་དེ་ཞུ་གི་ཡོད། ཐུགས་རྗེ་གཟིགས་ཚང་མ་ལོ་ལ། ཡག་པོ་གནང་རོགས་གནང་། ཞལ་འདེབས་གནང་མཁན་ཡོད་ན་ཐུགས་རྗེ་གཟིགས་ཞུ་ཡས་ཡིན། འདི་ཡུ་ཊུབ་འདི་བཟོ་ཡས་རྒྱུ་མཚན་གང་ཡིན་ལབ་ན། ད་ཏོག་ཙམ་རོགས་རམ་རག་ན་མི་ཤེས། ང་ཚོ་གི་སོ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 ་གི་བྱེད་ཐུབ་ཡ་དེ་འདྲ་མི་འདུག་རྒྱ་ཤོག་གི་པེ་ཤག་ཡོད་མ་རེད། རྒྱ་ཤོག་ལ་ཕན་བསགས་བཞག་རྒྱུ་ཅི་ཡོད་མ་རེད། ཚང་མ་ལ་ཐུགས་རྗེ་གཟིགས། ཡག་པོ་ཅིག་གནང་རོགས་གནང་ཞུ་ཡས་ཡིན། ཕྱི་རྒྱལ་ཁག་ལ་བཞུགས་མཁན་རྒྱ་གར་ཁག་ལ་བཞུགས་མཁན་ཚང་མ་ལོ་ང་ཚོ་ལ་རོགས་རམ་ཏོག་ཙམ་གནང་རོགས་གནང་། ཡིན་དེ་རེད། ལམ་ཁ་དེ་ང་ཚོ་ཀེམ་ལམ་ཁ། ལམ་ཁ་དཔེ་ཧང་སང་སྡུག་ཅག་རོ། ཆར་པ་རྒྱག་དུས་ད་ནི་ཨེ་འདིར་ད་ལམ་ཁ་པུ་ར་ཀེམ་མཐའ་སྐོར་དུ་ཨེ་འདི་ཆགས་འགྲོ། འདི་ལ་རྒན་གོག་དེ་ཚོ་འགྲོ་ཐུབ་མི་འདུག་ཨ་ནི། དང་པ་ཡིན་དུས་དེ་རྒན་གོག་མར་འབྲི་ཐག་བརྒྱབ་ནས་མར་བརྡབ་པའི་ཆེད་ནི་དཔེ་ཉེན་ཁ་ཚ་བོ་འདུག་རོ། འདི་མ་ད་རྒན་གོག་ད་ཨེ་འདི་སྐོར་ར་རྒྱག་ནས་སླེབས་ཡོད་རེད་ད། རྒན་གོག་ཁ་ཤས་སླེབས་འདུག་ཨོ་ཨེ་འདི་ར་རྒན་གོག་མང་པོ་ཡོད་རེད། ད་ང་ཚོ་ཀེམ་ནང་ད་ལྟ་ཚོད་ཚོད་4་ད་ཆགས། ད་ལྔ་པ་སི་མ་ནི་སྐོར་ར་རྒྱག་འགོ་བཙུགས་ར་རྒན་གོག་དཔེ་ཉེན་ཁ་རེད། ད་དེ་རྒན་གོག་ཁོང་ཚོ་སླེབས་འོང་ད་ཁ་ཤས་ཤིག་ད་ལྟ་ང་ཚོའི་ཕུན་ཚོགས་འདུག་ཨ་ནི་ཆ་ལ་དེ་ང་ཚོ་བསོད་ནམས་ཚེ་རིང་རེད། ཨ་ནི་ཨེག་སི་ཨར་མི་ཁོ་རང་ནི་ཁོ་རང་ཡིན་ཆ་ལ་ད་ང་ཚོ་སྐོར་ར་སླེབས་འོང་འདུག་པས། ཨ་ནི་སི་ད་ལམ་ཁ་ཡིན་འདི་རེད། ཕེབས་ཤག་ཅོ། ག་ལེ་ག་ལེ་གཟབ་གཟབ་ཡིན་ད། གཟབ་གཟབ་ཡིན་ད། ད་ལྟ་ར་ཕར་རི་འགྲོ་ཕྱིན་ས་ཨ་ཅོ། ཨ་ཅོ་ཕར་རི་འགྲོ་ཕྱིན་སོང་། རི་འགྲོ་ཕྱིན་ཕྱིན་ཅོ། ཏིས་མི་སི་ཁ་པོ་རེད་དེ། ཁོ་རང་བསོད་ནམས་ཚེ་རིང་རེད། ང་ཚོ་ཀེམ་གྱི་ཨ་ནི་ཨེག་སི་ཨར་མི། ཨ་འདི་ཨ་ཅོ། ཨ་ནི་ལམ་ཁ་ག་འདྲ་འདུག་ཨ་ཅོ། ད་དེ་མ་ལམ་ཁ། ད་ལམ་ཁ་ཡིན་འདུག་ད། ལམ་ཁ་ཡིན་དེ། ལམ་ཁ་པུ་ར་འདམ་བག་རེད། ལམ་ཁ་པུ་ར་འདམ་བག་རེད་དོ། འདམ་བག་བྱས་ཨ་ནི་ང་གཉིས་སྐོར་ར་མ་འགྲོ་ན་ཡང་། ད་ཨ་ཅོ་རི་འགྲོ་ཕྱིན་ཟེར་རེད། སྐར་མ་5་མ་ཞིག་བཅག་སོང་ད། ཨོ་དངོས་གནས་རི་འགྲོ་ཕྱིན་ཟེར། ད་འདི་མ་གཉིས་ཅན་ངའི་བི་ཌིའོ་ཡི་ཐེབས་མེད་མི་ཤེས་རོ། ནི་ཨ་རྒན་གོག་ཚོ་སླེབས་འོང་དེ་ད་ལྟ་གཞན་པ། ཨ་མ་ཚོ་སླེབས་དེ། སླེབས་འདུག་སླེབས་འདུག་སླེབས་དེ། ཨ་ལེ་ཡ་ཡ་ཨ་ཅོ་ཨ་ནི་ལྕགས་པོ་ཡིན་དོ། རི་འོང་དེ་མ། བའི། བའི་ཨ་ཅོ། ད་ང་ཚོ་དེ་ངེད་ཀྱི་གཟིགས་མོ་གཟིགས་མཁན་ཚོ་ལ་ཨ་ཅོ་གཅིག་གསུངས་དང་ག་རེ་ད། ཚང་མ་ལ། ད་ཆར་པ་མང་པོ་རྒྱག་འདུག་ད། ཆར་པ་མང་པོ་རྒྱག་འདུག་ད་ག་འདྲས་འགྲོ་ས་མི་འདུག་ཨ་ནི་ང་ཚོ་ཞིག་ལམ་ཁ་དེ་རོགས་རམ་བྱེད་རོགས་བྱེད་དང་ལབ་ ལམ་ཁ་དེ་དེ་རོགས་རམ་ནི་དོན་ཡག་པོ་འདུག་ད། པུ་ར་ཆུ་རུ་དམ་པ། ཆུ་རུ་འདུག་རེད་རེད། འོ་ནས་དཀའ་ངལ་འདུག་ཡ་ཡ་ཨ་ཅོ། ཨ་ནི་ལྕགས་པོ་བྱེད་ཨ་ཅོ། ལམ་ཁ་ལ་ལྕགས་པོ་ཡིན་ད། ལགས་སོ་ཨ་ཅོ། ཡ་ཨ་ནི་དེ་ག་རང་ཡིན། ཨ་ནི་ངེད་ཀྱི་ད་སབ་སི་ཀ་རའི་བར་དང་ཨ་ནི་གཟིགས་མོ་གཟིགས་མཁན་ཡོངས་ལ་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ད་ང་ཚོ་ཀེམ་གྱི་སྤྱི་ཁང་དང་ལམ་ཁ་གི་དཀའ་ངལ་སྒང་ལ་ཨ་ནི་དཔལ་འབྱོར་གྱི་རོགས་པ་གང་མང་མང་གནང་རོགས་གནང་། ཨ་ནི་ཆ་ལ་དེ་གལ་སྲིད་ཅིག་འབྲེལ་བ་བྱེད་ས་ཡིན་དེ་དགོས་ཡོད་ན་ང་རང་ཚོ་ཀེམ་གྱི་རྒྱ་དཔོན་ཕོན་ནམ་བར་དེ་བཞག་བཞག་ཡིན་རོ། ཨ་ནི་ཨེ་ཀའུན་ནམ་བར་དང་ཚང་མ་དེ་བཞག་བཞག་ཡིན། ཡ་ཡ་ཐུགས་རྗེ་ཆེ། ཚང་མ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་།